ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་ད་ཧྥ་རན་སི་ནང་ལོགས་ལ་རོ། ངའི་ཁང་པ་ཅིག་ཉོས་ཡིན་པ། འདི་གི་ཧོམ་ཊུར་ཅིག་བྱེད་དགོས་བསམ་སོང་། འདི་ཁྱེད་ཚོ་གཟིགས་བཞིན་པ་འདི་རྒྱབ་ལོགས་འདི་ངའི་རྒྱབ་ལོགས་འདི་རོ། ཨ་ནི་ངེད་ཀྱི་ཁང་པ་ཉོས་རྒྱུ་འདི་རེད། ད་ལྟ་བའུན་ཌ་རི་དང་འདི་ཚོ་བཟོ་བཞིན་པའི་སྐབས་རེད་རོ། ཁང་པ་འདི་རྒྱབ་ལོགས་ལ་ཚལ་ཞིང་བྱས། ཨ་ནི་འདི་འདྲ་བྱས་ནས་ཡོད་རེད། ངས་ཁྱེད་ཚོ་ལ་ཁང་པ་འདི་སྟོན་གི་སྟོན་གི་བྱུང་རོ། ཨ་ནི་ཁང་པ་གི་ནང་ལོགས་ད་ཧོམ་ཊུར་ལབ་རོ། ཨ་ནི་ཧོམ་ཊུར་ཅིག་བྱེད་ན་བསམ་སོང་། འདི་ཁང་པ་འདི་སྤྱིར་བཏང་འདི་འདྲ་མང་པོ་ཡོད་རོ། ངའི་ཉེ་འགྲམ་ལ། འོ་དེ་ཁང་པ་ངའི་མདུན་ལ་དེ་འདྲ་འདུག་འདི་བཟོ་ལྟ་གཅིག་པ་གཅིག་རྐྱང་ཅིག་ཡོད་རེད། ད་ལྟ་ང་དེ་བའུན་ཌ་རི་བཟོས་བསྡད་ཡོད། ནི་ཁང་པ་དེ་འདི་ནས་འགྲོ་ཡ་རེད་དེ། ཁང་པ་འདི་རོ་གཏོར་གཟུགས་འདྲ་བོ་ཅིག་འཁེལ་གོ་རེད། ཕ་གིའི་ག་རི་འཛུལ་ས་འདྲ་བོ་འདི་བཟོས་བསྡད་ཡོད། ཨ་ནི་འདི་ནས་ཡང་ད་རེ་ལི་ཊི་སི་ནས་རོ་ཐག་ཉེ་བོ་སྐར་མ་10་འདྲ་བོ་རེད། གོམ་པ་རྒྱག་ན་སྐར་མ་10་ལ་སླེབས་རེད། ད་ལྟ་ནང་གི་རྒྱལ་སྒོ་དེ་ཚོ་ཚང་མ་ད་བཟོ་ཡ་དེ་ག་ལབ་དགོས་རེད། ལས་ཀ་འགྲོ་བཞིན་པའི་སྐབས་རེད། ཨ་ནི་ནང་གི་ཕ་གི་སྒོ་འདི་རོ་བལ་ཀོན་གྱི་སྒོ་འདྲ་བོ་རེད། ད་གཞིས་ཆགས་འདྲ་བོ་ཉི་མ་སྤྲོད་ཉི་མ་ལ་ཚང་མ་ཀ་མེད་འདུག་ཨ་ནི་འདི་ནི་ཡང་སྒོ་ཨེན་ཊི་རི་འདི་རེད་རོ། ཨེན་ཊི་རི་འདི་འདི་ནི་ཡང་རེད། འདི་སྒོ་འདི་རོ་མ་ཀ་བན་ལ་རོ་ས་འོག་ལ་ཁང་པ་ཡོད་རོ། འདི་འགྲོ་ས་འདི་རེད། ཨ་ནི་ངས་རྗེས་ལ་སྟོན་གི་སྟོན་གི་བྱེད་གོ། ནང་ཡར་འཛུལ་བ་དང་ནང་གི་སྒོ་ཨ་མ་འདི་འདི་ནི་ཡང་རེད་རོ། ནང་གི་སྒོ་ཨ་མ་འདི་འདི་ནི་ཡང་བྱས། ནང་འདི་ནས་ཡང་འཛུལ་རོ། ཨ་ནི་འཛུལ་བ་དང་ལག་པ་གཡས་པ་ངོས་ལ་རོ། ཨ་ནི་ཐབ་ཚང་རེད། ཐབ་ཚང་འདི་ད་སྔོན་ལ་འདི་འདྲ་མི་འདུག་རོ། ཁང་པ་ཉོ་དུས་ཨ་ནི་རྗེས་ལ་སོ་སོ་གིས་བཟོས་ཡིན་རོ། ཨ་ནི་བཟོ་མཁན་མི་འདི་ཡང་བོད་པ་འདི་ལུང་པ་ལ་རོ། ཨ་ནི་བཟོ་ཤེས་མཁན་དེ་འདྲ་འདུག་ད། སོ་སོའི་ལྟེ་བ་ལ་ལས་ཀ་བྱེད་མཁན་དེ་འདྲ་རོ། ཨ་ནི་ཁྱེད་རང་འབྲེལ་བ་དེ་འདྲ་དགོས་འདུག་ན་ངེད་ཀྱིས་ཁོ་རང་གུ་གུལ་ནང་ལ་འཚོལ་ན་རག་གི་རེད་རོ། ངས་ཁོ་རང་གི་ཚོགས་པ་དེ་མིང་དེ་བཞག་གི་ཡིན་རོ། ཨ་ནི་ཁྱེད་ཚོ་ཐབ་ཚང་དེ་འདྲ་བཟོ་དགོས་ན་ལོ་ཇོ་མོ་དང་དེ་འདྲ་ནང་ལ་རོ། ཨ་ནི་ཁོ་རང་དཔེ་ཡག་པོ་བཟོས་འདུག་ཞུ་ཡ་ཡིན། ནི་ཐབ་ཚང་དེ་བོད་པ་མི་དེ་གིས་བཟོས་རེད། ཨ་ནི་སོ་སོ་ཌི་ཛའིན་ག་རེ་དགོས་ནའི་རོ་ཚང་མ་ལེ་རོ་མེར་ལན་ལབ་དེ་ལ་ཨ་ནི་ཅ་ལག་ཉོས་ཡིན་པ། ཐབ་ཚང་དཔེ་ཆེན་པོ་རེད། འདི་ཐབ་ཚང་ནས་ཕར་རོ་ཨ་ནི་འདི་རེད་ད། ཊི་ཝི་རུམ་ལབ་རོ། ཨ་ནི་ས་ལོན། ད་ཧྥ་རན་སི་ཡི་ས་ལོན་ལབ་ཡོད་དོ། ས་ལོན་འདི་བདུན་པ་ཇོའིན་རེད་རོ། ས་ལོན་དཔེ་ཆེན་པོ་ཡོད་རོ། ཨ་ནི་ས་ལོན་ནས་ཕར་ཨ་ནི་རྒྱབ་ལོགས་ལ་མཆོད་ཁང་བཟོས་བཞག་ཡིན་པ། ཨ་ནི་མཆོད་ཁང་འདི་འདྲ་བོ་ཅིག་ཡོད་རེད་ད། མཆོད་ཁང་འདི་འདྲ་བོ་ཅིག་ཡོད་རེད་དོ། ཨ་ནི་མཆོད་ཁང་བྱས། ཨ་ནི་ས་ལོན་དཔེ་ཆེན་པོ་རེད་འདི། འདིར་མ་འདི་ཟེར་རེད། འདི་འདི་ནི་ཕར་ལ་སྒོ་གཅིག་ཡོད་རོ། འདི་ཐང་ཅིག་བལ་ཀོན་མ་ཐོན་ས་སྒོ་འདི་རེད། འདི་ནི་མ་ད་ཐོན་པ་ཡིན་ན་ནང་གི་མདུན་འདྲ་བོ་འདི་ཆགས་ཀྱི་ཡོད་རོ། སྤྱིར་བཏང་ཨེན་ཊི་རི་འདི་ཕ་ནས་རེད་རོ། འདི་ནི་མ་ནང་གི་མདུན་བྱས། ཨ་ནི་ད་འདི་ནི་ཡར་འཛུལ་རོ། ཨ་ནི་འདི་རུམ་གཉིས་ཡོད་རོ། ཉལ་ཁང་གཉིས་ཡོད་རེད། ཉལ་ཁང་གཅིག་འདི་རེད་ད། ཉལ་ཁང་གཅིག་འདི་བྱས། ཉལ་ཁང་དཔེ་ཆེན་པོ་རེད་དོ། ཉལ་ཁང་བྱས། ཨ་ནི་ཉལ་ཁང་གི་ནང་ལོགས་ལ་དེ་ཀ་བཊ་ཁོ་རང་ཁང་པ་དང་སྦྱར་རྒྱུ་ཁོ་རང་འདུག་རོ། ཨ་ནི་རུམ་གཅིག་འདི་བྱས། ཨ་ནི་རུམ་གཉིས་ཀ་གི་ཟུར་ལ་ནི་ཁྲུས་ཁང་གསང་སྤྱོད་རོ། ཨ་ནི་རུམ་གཅིག་འདི་རེད་ད། ཉལ་ཁང་གཅིག་འདི་རེད། ཉལ་ཁང་དཔེ་ཆེན་པོ་རེད་དོ། ཉལ་ཁང་གཉིས་ཡོད་རེད། ཉལ་ཁང་གཉིས་བྱས། ཨ་ནི་ཁྲུས་ཁང་འདི་རེད་ད། ཁྲུས་ཁང་དཔེ་ཆེན་པོ་རེད་ད། ཁྲུས་ཁང་དཔེ་ཆེན་པོ་རེད། ད་ལྟ་ཆ་ལ་ད་གཟུགས་པོ་བཀྲུ་ས་ལབ་རོ། དུཤ་དེ་ད་ཡར་ལངས་ནས་བཀྲུས་འགྲོ་གི་རེད་རོ། ཨ་ནི་ད་འདི་ལ་ཀ་བན་དུ་དུཤ་ལབ་དོ། གཟུགས་པོ་བཀྲུ་ས་ད་ཤེལ་སྒོ་ཡོད་རྒྱུ་ཅིག་འོ་འདི་ཉོས་བཞག་ཡོད། ད་ལྟ་ག་རེ་བྱེད་ཡིན། ཨ་ནི་ད་ལྟ་ག་རྒྱུ་རེད། གཟུགས་པོ་བཀྲུས་དུས་ཆུ་ཏིས་ཕྱི་ལོགས་ལུས་དོ། འདི་ཉོས་ཚར་ཚང་མ་ཚར་རོ། ད་ག་རེ་ལྷག་བསྡད་ཡོད་རེད། ཨ་ནི་འདི་རུམ་གཉིས་ཡོད་རོ། རུམ་གཉིས་ནས་ཨ་ནི་རུམ་གཅིག་དེ་གི་སྒོ་འདི་ནང་ལོགས་ལ་འདི་ཡོད་རེད། གསང་སྤྱོད། དེ་གསང་སྤྱོད་ཡོད་རེད། གསང་སྤྱོད་བྱས། ཨ་ནི་ཐབ་ཚང་གི་ནང་ལོགས་ལ་ད་དེ་དྲན་གསོའི་ཆེད་དུ་ཡང་སྤུ་གུ་སློབ་གྲྭ་འགྲོ་རྒྱུ་ལོ་དང་པོ་གཉིས་པ་གསུམ་པ་ལ་ནི་པར་ཡོད་རོ། ཨ་འདྲའི་འདྲ་བོ་སྦྱར་བཞག་ཡིན་པ། ཨོ་ཨ་ནི་ངས་ས་བ་སྟོན་དགོས་ལ་ས། ས་བ་འདི་འདི་མར་ད། ད་འདི་སི་ཊོར་རུམ་འདྲ་བོ་རེད། དཔེ་ཆེན་པོ་རེད། ད་སྒང་ལས་ཆེ་ཡ་རེད་བ་ལ་ཏོ། ས་བ་ལ་སྐས་འཛེག་འདི་འདྲས་ཕ་གི་ར། ཨ་ནི་ཁ་སང་གཙང་མ་ཅིག་ད་བཟོས་ཡིན་ར། ངས་ད་གཙང་མ་ཞུ་ཞུ་ཆ་ཐུབ་མི་འདུག་ས་བ་མར་འཛུལ་ར། ཨ་ནི་འདི་སི་ཊོར་རུམ་དཔེ་ཆེན་པོ་རེད། ཨ་ནི་འདི་ལ་ཕོང་སེ་གི་ད་འདི་ལ་ཡོད་དོ། ཁང་པ་ཕྱེད་ཀ་ས་ནང་འཛུལ་ཕྱེད་ཀ་ཡར་སྒང་ལ་ཐོན་ཡོད་རོ། རླུང་བུ་དཔེ་ཡག་པོ་སླེབས་ཀྱི་རོ། ཨ་ནི་སྡོད་མི་ཨོན་ཐི་རི་ཡར་ལ་ཡོད་དོ། འདི་སི་ཊོར་རུམ་འདི་ནས་ཚུར་བྱས། འདི་ཚང་མ་སི་ཊོར་རུམ་རེད་ཤག་ཨ་ནི་དེ་ས་བ་ལ་དཔེ་ཆེན་པོ་རེད་ད། སི་ཊོར་རུམ་དོ། འདི་ཚང་མ་སི་ཊོར་རུམ་རེད་ད། ཨ་ནི་ཁང་པ་སྒང་ནས་མར་རོ། ཨ་ནི་པའིབ་ཆུ་བཙོག་པ་འགྲོ་ས་དང་གསང་སྤྱོད་འགྲོ་ས་ཚང་མ་འདི་མ་ཡོད་རེད། ཨ་ནི་ཕྱི་ལོགས་ནས་ཚུར་རླུང་བུ་དཔེ་ཡག་པོ་སླེབས་ཡོད་ས། འདི་ནས་ཡང་ད་མར་བབས་ས་འདི་ད་ག་རང་རོ་སྐས་འཛེག་འདི་ནས་ཚུར་ཡང་མགྱོགས་ཁང་པ་ཅིག་ཡོད་རེད་ད། འདི་དཔེ་ཆེན་པོ་ཡོད་རེད། འདི་ཚང་མ་ཕྱི་རྒྱལ་དེ་ཚོ་འདིར་འདུག་ཅ་ལག་བཞག་ས། སི་ཊོར་རུམ། སི་ཊོར་རུམ་རེད། སི་ཊོར་རུམ་དཔེ་ཆེན་པོ་རེད། འདི་ནི་ཕར་ལ་རོ་རུམ་གཅིག་ཉག་ཆོད་ཆོད་ཡོད་རེད། འདི་འདིར་དཀར་ས། ཆུ་ཚ་བོ་བཟོས་ད་འདི་ཚོ་རོ། འདི་ལ་རོ། ད་འདི་ལ་ཡོད་དོ་ཧྥོན་སི་གི་པོམ་པ་ཤ་ལོར། ད་འདི་ཆུ་ཚ་བོ་འདི་རོ་ཨ་ནི་གློག་རིན་ཉུང་བ་འགྲོ་རེད་ལབ་འདུག་དེང་སང་ཁྱབ་བསྒྲགས་མང་པོ་བྱེད་ཀྱི་འདུག་ཨིན་སི་ཊ་གྷ་རམ་དང་འདི་འདྲའི་ནང་ལ། འདི་ཁང་བདག་ཁོ་རང་ཚོ་བཙོང་དུས་འདི་སྔོན་ནས་འགར་ཤར་རོ། ཨ་ནི་ལོ་10་གེ་རན་ཊི་ཡོད་རེད་བསམ། འདི་འདི་འདྲ་ཞིག་འདུག་འདུག་ལོ་ཤོག་འདི་རིང་ཞིག་ལ་ཡོད་དོ་པོམ་པ་ཤ་ལོར། འོ་འདི་འདྲ་རེད། འདི་ནི་ཕར་དེ་ཡོད་ད་རུམ་ཉལ་ཁང་གཅིག་དེ་ཡོད་རེད། འདི་རུམ་དེ་སྔོན་མ་མི་ཉལ་ཡིན་ཟེར་རོ། ད་ག་རང་ལ་ཤོ་ཕ་ཧི་ཊར་འདུག་རོ། འདི་སྒེའུ་ཁུང་དེ་ས་ཕྱེད་ཀ་ཁང་པ་ཕྱེད་ཀ་ས་ལ་འཛུལ་ཁང་པ་ཕྱེད་ཀ་ཡར་ཐོན་རྒྱུ་བརྗོད་རོ་ས་འོག་ཁང་པ་དེ། འོ་འདིར། འདི་ལ་རུམ་གཅིག་རྙེད་ནས་ད་རྩིས་བཏང་ན་བདེ་ཆོད་ཆོད་འགྲོ་གི་རེད། ས་འོག་ལ་འདི་འགྲོ་ཞིག་འདུག་ཞུས་ནི། འདི་ཁང་པ་ས་འོག་འདི་དེ་འདྲ་ཆེན་པོ་རེད། ད་གཙང་མ་བཟོས་རྩིས་བཏང་བྱས་ན་ནི་འདི་ལ་སི་ནེ་མ་པིག་ཅར་ཧོལ་བཟོས་ན་འགྲིག་ཤག་ད། ཨོ་ད་འདི་ནི་མ་ད་ལྟ་དེ་ས་ཚང་མ་འདི་གཞུང་མ་ཞྭ་ལ་འདྲ་བོ་བཏིང་བྱས་རོ། ཕྱི་ལོགས་བསྡད་ས་འདྲ་བོ་བཟོས་འོ་སེམས་ས། འདི་ནི་ཕ་པུ་ར་ཁང་པའི་ཕྱི་ལོགས་ལ་རོ་ཚེ་ཤིང་རེད། ད་ངས་ད་འདི་དྷ་ནི་ཡ་འདྲ་བོ་ཞིག་བཏབ་ཡིན་པ། སྐྱེས་ཤག་དེ་དྷ་ནི་ཡ། དྷ་ནི་ཡ་ཡག་པོ་སྐྱེས་ཤག་ད་འདི་ཁང་པ་རྒྱབ་ལོགས་ར་ད་ལྟ་བའུན་ཌ་རི་བཟོས་དང་བཟོ་བཞིན་པ་རེད། འདི་སྒོ་ག་རི་འཛུལ་ས་སྒོ་འདིར་ད། པོག་ཀུ་ལི་སོང་ལ་ཡོད་དོ། ཀུ་ལི་སོང་ལ་ན་ཕ་ཚོ་བི་རྒྱ་དང་འགྲོ་བའི་འདིར་ད་སྒོ་ཆེན་པོ། ཚེ་ཤིང་འདི་ག་ཟེར་ད་དེ། རྩྭ་པུ་ར་བཀོག་བྱས་ནི་དེ་བཞག་ཡིན་པ། ད་འདི་ཚེ་ཤིང་རེད། འདི་ཁང་པའི་རྒྱབ་ལོགས་རེད་ད་འདི། ད་ཕ་གི་མེ་ཤིན་འདྲ་བོ་ཞིག་འདུག་འདི་ད་པོམ་པ་ཤ་ལོར་གྱི་མེ་ཤིན་རེད་དོ། ཨ་ནི་གནམ་གཤིས་ཞེ་པོ་ཚད་དང་བརྒལ་བ་གྲང་མོ་ཆགས་ན་རོ། ཨ་ནི་ཕ་གི་ནང་ལོགས་རླུང་འཁོར་འདི་འཁོར་གྱི་རེད་ས། ཨ་ནི་ཆུ་ཚ་བོ་ཤོ་ཕ་ཚང་མ་ཧི་ཊར་ཚང་མ་འདི་ཡི་ལས་ཀ་བྱེད་ཀྱི་འདུག་གློག་རིན་ཉུང་བ་འགྲོ་གི་རེད་ལ། ང་ཚོ་ཁྱིམ་མཚེས་ཡིན་འདྲ་ཞིག་འདུག་དེ། འདི་ཁང་པ་འདི་གཡས་གཡོན་ཚང་མ་བཟོ་ལྟ་གཅིག་རེད་ཤག་ད། འདི་ནས་ཡང་རྒྱལ་སྒོ། ག་རི་འཛུལ་ས་རྒྱལ་སྒོ་འདི་ནས་ཡང་བཟོས་ཡོད་ད། ཨོ་ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ག་ཙམ་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ མཉེས་པོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།